ཨོ་ལགས་སོ། དེ་ནས་ད་འདི་ལ་ནི་དགའ་བ་ཐོགས་མེད་ལགས་ཀྱིས་ད་ལྟ་ནི་ཁམས་པའི་ལོ་རྒྱུས་གཅིག་དང་ཁམས་པ་སྤྱི་ལ་ཁྱབ་པའི་ལོ་རྒྱུས་ནི་ཡོད་མ་རེད་ཟེར་ནས་དེ་འདྲ་ཞིག་ངས་ཡོད་རེད་ཟེར་དེ་འདྲ་ཡིན་ཟེར་ཡིན་དམ་མེད། དེ་ཡིན་ན་ལོ་རྒྱུས་དེ་དགོས་ཡ་དེ་གལ་ཆེན་པོ་ག་འདྲ་མཐོང་གི་ཡོད་ཟེར་ཡ་དེ་འདྲ་ཞིག་རེད་འདུག་བ་ལ། ད་དེ་གཏོང་ལ་སྤྱིར་བཏང་གི་ད་ང་ཚོ་དྲ་ལམ་ནས་བཤད་ཡ་དེ་ཚང་མས་མཐོང་བསྡད་ཀྱི་ཡོད་རེད། ད་དེ་ནས་བོད་ནང་གི་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་ཁམས་པའི་ལོ་རྒྱུས་ཡོད་པའི་གནས་སྟངས་དེ་འདྲ་ཞིག་མང་པོ་ཞིག་སླེབས་སོང་། དེ་ཚོ་སོ་སོ་ཡིན་ན་དེ་འདྲ་ཞིག་ཡོད་པ་དང་དེ་འདྲའི་གནས་སྟངས་ཅིག་དྲ་ལམ་ནས་གོ་སོང་ཟེར་ཡ་དེ་འདྲ་ཡིན་མ་གཏོགས་པའི་གཞན་སོ་སོ་ཁམས་པའི་ལོ་རྒྱུས་དེ་འདྲ་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་འདྲ་བོ་དང་དེ་འདྲ་གང་ཡང་བྱེད་ཡ་བྱུང་མ་སོང་ཟེར་ཡ་དེ་འདྲ་ཡིན། དེ་ནས་སོ་སོ་ལྟ་བུའི་དེ་ཁམས་པའི་ལོ་རྒྱུས་དགོས་དང་མི་དགོས་ཟེར་ཡ་དེ་དེ་ནི་སོ་སོ་ཡིན་ན་སྔོན་མ་ནས་དེ་འདྲ་ཡོད་ན་ཡག་པོ་ཡོད་ས་རེད་བསམ་བསམ་གྱི་ཚོར་སྣང་ཡོད་མཁན་ཅིག་ཡིན་ལ། སོ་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 གི་ལུང་པ་ལུང་ཚན་གྱི་ལོ་རྒྱུས་ཡིན་ན་ཡང་ད་ཕལ་ཆེར་2002 3 དུ་བ་ནས་སོ་སོ་ཕ་ཡུལ་གྱི་བ་དགེ་བཤེས་དེ་འདྲ་བོད་ཡིག་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། དེ་འདྲ་ལ་ང་ཚོ་གི་ནང་པའི་སྡེ་བའི་གི་ལོ་རྒྱུས་དེ་འདྲ་དགོས་ཀྱི་འདུག་ཟེར་ཡོད་ན་དཔེ་ཡག་པོ་ཡོད་ས་རེད་ཟེར་ནས་རྒྱབ་སྐྱོར་དང་ཨ་ནི་བསམ་ཚུལ་སོ་སོ་ཡིན་ན་ཡང་ཐོག་མ་མང་པོ་ཞིག་གནང་ཡོད། དེ་ལ་བརྟེན་ནས་ང་ཚོ་ཅིག་སྡེ་བ་རེད་དགོན་པ་རེད་དེ་ཚོ་གི་ལོ་རྒྱུས་དེ་འདྲ་ད་ལྟ་ཨ་ནི་སེ་ར་ལ་བཞུགས་མཁན་དགེ་བཤེས་དེ་འདྲ་ཨ་ནི་བོད་ཡིག་ཡག་པོ་ཡོད་མཁན་ཁག་ཅིག་ཡོད་རེད། དེ་ནང་ནས་རེ་ཟུང་གིས་ང་དེ་འདྲ་བྲིས་ཡ་ལོ་རྒྱུས་བྲིས་ནས་ད་ལྟ་ལོ་རྒྱུས་དེབ་ཐོག་ལ་ཕུད་ཐུབ་ཡ་དེ་འདྲ་བྱུང་ཡོད་རེད། དེ་དང་དེ་མཚུངས་ཀྱི་ད་ཅིག་དེ་ལོ་རྒྱུས་དེ་དགོས་མཁོ་ཡོད་རེད་ཟེར་ན་དགོས་མཁོ་ཆེན་པོ་མཐོང་གི་ཡོད་ལ། ད་དེ་ཅིག་ལོ་རྒྱུས་དེ་ཞིབ་འཇུག་བྱེད་ཡག་ལ་དགོས་ཡ་ཡིན་ན་དེ་ག་འདྲ་བྱས་ནས་ད་བཟོ་དགོས་རེད། ག་འདྲ་བྱས་ཐབས་ལམ་ཡོད་རེད་ཟེར་ཡ་དེ་ལྟ་བུ་ཡིན་ན་ད་སྤྱིར་བཏང་གི་ད་བོད་ལ་བཞུགས་མཁན་གྱི་མཁས་དབང་རྣམ་པ་རེད། རྒན་པ་རྣམ་པ་རེད། དེ་ཚོ་ཡིན་ན་ཡང་འབྲེལ་བ་བྱེད་ཡ་རེད། དེ་བཙན་བྱོལ་ནང་རེད། ང་ཚོ་མཁས་དབང་རྩོམ་པ་པོ་ལོ་རྒྱུས་ཀྱི་ཐོག་ལ་མཁས་པ་དཔེ་མང་པོ་ཡིན་འདུག་བ། ང་དེ་ཚོ་ལ་ནི་དྲིས་ནས་ལྷག་པར་དུ་ད་ལྟ་ཀྱི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ལྟ་བུ་ཡིན་ན་ད་ང་ཚོ་མདོ་སྟོད་ཀྱི་དངོས་གནས་དྲང་གནས་ཅིག་ལམ་སྟོན་གནང་མཁན་དང་རེ་བ་རྒྱག་མཁན་ང་ཚོ་རེ་བ་རྒྱག་ས་ཁོ་ཚོ་ཡིན་དུས་ཙམ་པ་ལ་ད་ཁོ་ཚོ་ལ་ཅིག་མི་མང་གི་ཐོག་ནས་བསམ་ཚུལ་ཞིག་རྒྱབ་སྐྱོར་བྱས་ནས་དེ་འདྲ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་གྱི་ཚོར་བ་ཡོད་ཟེར་ཡ་དེ་འདྲ་ཡིན་ལ། ཨོ་དངུལ་དཀར་མེ་ལོང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཀྱིས་དྲི་བ་གསུང་ཡ་དེ་ད་སྤྱིར་བཏང་གི་དེ་ད་ལྟ་གནས་རྐྱང་གི་ལྷ་བབས་ཡ་དེ་དང་འབྲེལ་བའི་ཐོག་ལ་གསུངས་འདུག་བ། དང་པོ་དེ། འོ་དེ་ལྟ་བུ་ཡིན་ན་ད་ང་རང་གི་ཕར་མཐོང་ཚུལ་འདྲ་བོ་ཡིན་ན་ད་ལྟ་བར་དུ་གཞུང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་སྤྱི་པའི་གི་ཐོག་ལ་སྤྱི་པའི་ཕྱག་ལེན་དེ་ཚོ་ད་ཨ་ནི་དེ་འདྲའི་གི་རིགས་ལ་ཕལ་ཆེར་གནས་རྐྱང་གི་ལྷ་བབས་ནས་ཅིག་མཐའ་མའི་ཐག་གཅོད་བྱས་དེ་འདྲ་ད་གལ་བྱུང་ཡོད་མ་རེད་བསམ་འདུག་དེ་དམངས་གཙོ་གི་ཐོག་ནས་འགྲོ་ཤེས་ཡོད་མ་རེད་དྲན་གྱི་འདུག་རེད་བ། དེ་འདྲ་ཡང་སོ་སོ་མཐོང་མེད་པ་ཡིན་ན་ཧ་གོ་མ་སོང་བ་ཡིན། དེ་འདྲ་ཅིག་སོ་སོས་མཐོང་མ་སོང་། ཡིན་ན་ཡང་ད་ལྟ་འདི་སྐབས་ལ་སྔ་ཕྱི་བར་གསུམ་ལ་གནས་རྐྱང་ལྷ་བབས་ནས་ད་ཉེ་ཆར་རེད་སྔོན་མ་རེད་མང་པོ་ཅིག་ལ་ཟང་ངེ་ཟིང་ངེ་མང་པོ་ཞིག་བཟོས་སོང་བ། སོ་སོ་ལ་དེ་ལྟ་བུའི་དེ་ཚོར་སྣང་ག་རེ་ཡོད་ཟེར་ན་ཨ་ནི་གནས་རྐྱང་ཆོས་རྒྱལ་ཆེན་པོ་ལྟ་བུ་ཡིན་ན་སོ་སོ་སྒེར་གྱི་ཐོག་ནས་ཡིན་ན་ཨ་ནི་དམིགས་བསལ་གྱི་འབྲེལ་བ་ཡོད་རྒྱུ་དེ་འདྲ་གང་ཡང་མ་རེད། ང་སེ་ར་བྱེས་ཀྱི་ཁོངས་གཏོགས་ཆགས་བསྡད་ཀྱི་ཡོད་རེད། ངའི་གི་ཅིག་ཕ་མེས་ཡང་མེས་ནས་བཟུང་སྲུང་མ་དེ་དཔལ་ལྡན་ལྷ་མོ་ཆགས་བསྡད་ཀྱི་ཡོད་རེད། གནས་རྐྱང་ལ་དམིགས་བསལ་གྱི་འབྲེལ་བ་ང་གང་ཡང་མེད་པ་རེད། ཡིན་ན་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་གི་གྲས་ལ་བཞག་བསྡད་དུས་ང་ཚོས་ཡང་ཅིག་དེ་ལ་དད་པ་དང་ཨ་ནི་གུས་ཞབས་བྱེད་ཀྱི་ཡོད་རེད། དེའི་ཆ་ནས་ད་སྤྱིར་བཏང་གི་གནས་རྐྱང་ལྟ་བུའི་སྲུང་མ་དེའི་གི་ངོས་ནས་ངས་དེ་རེད་དེ་རེད་ཟེར་རྩ་བ་ཉིད་ནས་ང་བཤད་ཤེས་ཀྱི་མེད། སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ཅིག་ཡིན་གྱི་རེད་དྲན་དགོས་ཀྱི་ཟེར་ཀྱང་ཡིན་ན་ཡང་ད་ཅིག་ད་ལྟ་ལྷ་བབས་ནས་སྐད་ཆ་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཚོ་ང་ངོས་ལེན་བྱེད་ཀྱི་མེད། དེ་ཚོ་ག་རེ་ཟེར་ན་ངས་དེ་གནས་རྐྱང་གི་ཞལ་ནས་གསུངས་པ་ཡིན་ཡང་དེ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ལྷག་པར་དུ་ཉེ་ཆར་བྱུང་ཕྱོགས་ཀྱི་གནས་ཚུལ་དེ་ཚོ་ག་པར་བལྟས་པ་ཡིན་ན་དུས་ཚོད་ཀྱི་ཆ་རེད། ཨ་ནི་བརྗོད་གཞི་གི་ཚུལ་རེད། དེ་ལ་མ་ཚད་པའི་གི་ད་ཅིག་དེ་རྡོ་རྗེ་ལགས་ཞུ་བ་ཟེར་བ་དེ་དེ་འདྲ་བ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ཁོ་གི་ཀླད་པ་ནང་གི་བསམ་ཚུལ་ཚང་མ་ཕྱོགས་གཅིག་ལ་མཐུན་ཡོང་དུས་ནི་དེ་སྤྱི་ཚོགས་ནང་ལ་ནམ་རྒྱུན་ཕྱོགས་ཞེན་གྱི་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་བ། ད་ག་རང་གི་ཐོག་ལ་ཡོང་བསྡད་ཀྱི་འདུག་བསམ་བསམ་ཅིག་དང་དེའི་བར་ནས་ད་སུ་ཡིན་གསལ་བོ་ཤེས་ཐུབ་ཀྱི་མ་རེད། ང་ལ་དཔང་རྟགས་མེད་དེ་ཤེས་ཐུབ་ཀྱི་མ་རེད་མ་གཏོགས་པའི་དེ་ནི་ཆོས་སྐྱོང་སྲུང་མ་གི་ལུང་བསྟན་དག་མ་དག་རྐྱང་རེད་ཟེར་རྩ་བ་ཉིད་ནས་བཤད་ཐུབ་ཀྱི་ཡིན་པ་ངོས་ལེན་ཡང་མེད་ཟེར་བ་དེ་འདྲའི་ང་རང་གི་ཉི་མ་ད་བདུན་ཕྲག་གཅིག་གཉིས་སྔོན་ལ་ད་རྩོམ་ཐུང་ཅིག་བྲིས་ཡོད། དེ་ནང་ལ་ངས་དེའི་སྐོར་ལ་རོབ་ཙམ་ཅིག་བྲིས་ཡོད། ཨ་ནི་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ཡིན་ན་ད་ཅིག་ལྷག་བསམ་ཅན་སྤྱི་སེམས་ཅན་དངོས་གནས་དྲང་གནས་ཀྱི་གཞུང་དོན་གཙོ་བོ་བྱས་ནས་དེ་གི་ཐོག་ལ་སེམས་ཁུར་བྱས་ནས་གསུངས་བསྡད་ཡ་དེ་ད་ངོ་བོ་གཞན་དག་ལ་ཕར་བླ་མ་མཚན་སྨད་ཞུས་སོང་ཟེར་ནས་ཕར་བསྒྱུར་ནས་ཞྭ་མོ་ནག་པོ་གཡོག་སོང་ཟེར་ནས་བྲིས་ཡོང་དངོས་གནས་གཡོག་སོང་བསམ་གྱི་འདུག་ང་རང་ཚོར་སྣང་ལ་ད་ག་རང་ཡིན། དེ་གི་ལྷ་བབས་ཡ་དེ་དངོས་གནས་ཀྱི་ལྷ་ཞལ་ནས་གསུངས་ཡ་དུས་ནམ་ཡང་ངོས་ལེན་མེད། དེ་ཡིན་ན་ཁོ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དེ་གསལ་བོ་གསལ་བོ་བྱས་ནས་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེའི་སྐོར་དེ་དེ་འདྲ་ཡིན། དེ་ནི་སྤྱིར་བཏང་གི་སྲུང་མ་གཅིག་གི་ལུང་བསྟན་རེད་ཟེར་ནས་མ་འོང་ན་དེ་འདྲ་བྱས་ན་དེ་ནི་ང་ཚོ་གཞུང་གི་དམངས་གཙོ་དེ་དམངས་གཙོ་མ་ཡིན་པ་ཆགས་ཚར་བ། དམངས་གཙོ་མ་ཡིན་པ་ཆགས་ཚར་དུས་ཚར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་དམངས་གཙོ་གསོལ་རས་གནང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གི་འོས་བསྡུ་བཀའ་ཤག་གི་འོས་བླུགས་དུས་མི་གཅིག་གིས་ཆ་ཤས་ལེན་གྱི་ཡོད་རེད་མ་གཏོགས་པའི་ངས་འདི་ཡིན་དེ་ཡིན་གསུངས་ནས་ལམ་སྟོན་གནང་གི་མ་རེད། གནང་ཡག་ཆ་ཤས་ལེན་གྱི་ཡོད་མ་རེད། ཁོང་གིས་ཡིན་ན་ཡང་གནང་ཡག་གི་ཅིག་ཐོབ་ཐང་དེ་ང་ལ་མེད་ཟེར་ནས་དམངས་གཙོ་སྤྲད་ཀྱི་ཡིན་ཟེར་ནས་མི་མང་གི་ངོས་ནས་མང་མོས་ཀྱི་ཐོག་ནས་བདམས་ཤོག་ཟེར་ནས་གནང་ཡག་ཡོད་རེད་བ། དེ་ནི་གནས་ཆུང་ཆོས་རྒྱལ་སྤྱིར་བཏང་གི་སྲུང་མ་ཆེན་པོ་ཡིན་གྱི་རེད། ད་ཡིན་ན་དེའི་བཀའ་གནང་དེ་དངོས་གནས་ཡིན་གྱི་མ་རེད། བཀའ་གནང་དངོས་གནས་ཀྱི་ཕེབས་ཡོང་ན་ཡང་དེ་འདྲས་ཀྱི་ཕེབས་སོང་ཟེར་ནས་དམངས་གཙོ་གི་ཐག་གཅོད་དེ་རེད་བ། གྲོས་ཚོགས་ཀྱི་ཐག་གཅོད་དེ་དེ་འདྲ་ཅིག་གི་སྒང་ལ་འགྲོ་ན་དམངས་གཙོ་མ་ཡིན་པ་ཆགས་ཚར་རེད་བསམ་པའི་ང་རང་བསམ་ཚུལ་དེ་འདྲ་ཡོད། དེ་དམངས་གཙོ་ལ་ངོས་ལེན་ཉི་མ་དེ་ནས་བཟུང་བྱེད་མ་ཐུབ་པ་ཅིག་ཆགས་ཚར་རེད། ག་ཚོད་རྩ་ཆེན་པོ་ག་འདྲ་མ་ག་འདྲ་ཡིན་ན་ཡང་མི་གཅིག་གིས་དབང་སྒྱུར་བྱས་ན་དེ་མི་གཅིག་དབང་འཛིན་ལབ་དགོས་རེད་མ་གཞི། མི་ཡིན་ན་འདྲ་ལྷ་ཡིན་ན་འདྲ་སུ་ཡིན་ན་དེ་མི་གཅིག་དབང་འཛིན་ལབ་དགོས་རེད་མ་གཞི་དེ་ལ་དམངས་གཙོ་ལབ་དགོས་མ་རེད་བསམ་སོང་། འོ་དེའི་སྐོར་ལ་སོ་སོ་ཚོར་སྣང་དེ་འདྲ་ཅིག་ཡོད་ལ། ད་དེ་ནས་གྲོས་ཚོགས་ནང་གི་ཨ་ནི་འཐུས་མི་རྣམ་པ་བཟང་སྤྱོད་མི་འདུག་ཟེར་ཡ་ད་དེའི་སྐོར་གསུངས་སོང་། རེད། སྤྱིར་བཏང་གི་ད་གྲོས་ཚོགས་ཀྱི་འཐུས་མི་ཟེར་ཡ་དེ་འགན་ཆེན་པོ་ཡོད་རེད། གོང་ནས་ང་དྲི་བ་དྲི་མཁན་གྱིས་གསུངས་སོང་། དེ་ནང་བཞིན་རེད། དངོས་གནས་གྲོས་ཚོགས་འཐུས་མི་ཟེར་ཡ་དེ་རྩ་ཆེན་པོ་ནུས་པ་ཆེན་པོ། དངོས་གནས་དྲང་གནས་བཤད་ན་ད་ཅིག་མདོ་སྟོད་ཡིན་མཁན་གྱི་མི་ཅིག་ཡིན་ན་བོད་ཀྱི་མདོ་སྨད་ཀྱི་མི་ཅིག་འདི་མཉམ་དུ་དེ་རིང་འདི་ནས་ཅིག་ཐུག་པ་ཡིན་ན་ཕལ་ཆེར་མི་ཁ་ཤས་ཀྱིས་དང་པོ་ནས་ཅིག་མ་དགའ་བའི་རྣམ་འགྱུར་བྱེད་ཡ་མི་འདུག་ད་ཁ་མ་གྲགས་པའི་རྣམ་འགྱུར་འདྲ་བོ་དེ་འདྲ་བསྟན་ཡོང་གི་འདུག་བ། དེ་ཚོ་ཡིན་ན་ཡང་ནི་སོ་སོའི་ཚོར་སྣང་འདྲ་པོ་རྣམ་འགྱུར་ག་རེ་ཡོད་ཟེར་ན། ཕལ་ཆེར་མི་གིས་བསམ་བློ་གཏོང་སྟངས་རྣམ་འགྱུར་བསྟན་སྟངས་ག་རེ་བསྟན་ན་མ་བསྟན་ན་ཡང་སོ་སོའི་ངོས་ནས་གཅིག་གྱུར་གྱི་ཐོག་ལ་བསམ་བློ་བཏང་ནས་སོ་སོའི་ངོས་ནས་རྩ་བ་ཉིད་སྣང་མེད་བཞག་ནས་ཅིག་སོ་སོ་གི་དངོས་གནས་དྲང་གནས་ཀྱི་ཅིག་དགའ་ས་ཉེ་ས་ནང་བཞིན་གྱི་སྐད་ཆ་བཤད་དགོས་ཡ་དེ་ནམ་རྒྱུན་སྤྱི་ཚོགས་ནང་ལ་དཔེ་གལ་ཆེན་པོ་མཐོང་གི་ཡོད། སོ་སོ་ཡིན་ན་དེ་འདྲ་ཅིག་གི་སྐད་ཆ་གི་ཐོག་ལ་འགྲོ་ནས་ཅིག་འོ་འདི་འདྲ་ཅིག་སྐད་ཆ་བཤད་ནས་འགྲོ་ན་ཕར་ཕྱོགས་མི་དེ་ཡང་མི་རེད་ཅིག་སྐད་ཆ་བཤད་སྟངས་ཀྱི་ཐོག་ལ་དེ་འདྲ་གི་ཅིག་མ་རྩ་བཞག་ཡ་དང་ཕན་ཚུན་ལ་ཡིད་ཆེས་བྱེད་ཡ་ཅིག་སླེབས་ཡོང་གི་འདུག་བསམ་སོང་། དེ་འདྲ་ཡང་ད་ཆུང་ས་ནས་བསམ་བློ་བཏང་ན་དེ་འདྲ་ཡང་ཡོང་གི་འདུག་དེ་འདྲ་བྱེད་དུས་སྐད་ཆ་བཤད་ས་ལ་བཤད་དགོས་རེད། ང་ཚོ་སྤྱི་པའི་དོན་དག་ལ་བཤད་དགོས་རེད། ཡིན་ན་ཡང་ཕྱི་ལོགས་ལ་སླེབས་ན་སོ་སོ་དངོས་གནས་དྲང་གནས་ཀྱི་ཚང་མ་བོད་རིགས་གཅིག་པ་ཡིན་དུས་མཉམ་དུ་མཐུན་སྒྲིལ་གྱི་ཐོག་ལ་གང་ཐུབ་ཐུབ་བྱེད་དགོས་ཡ་དང་། ཨ་ནི་ཅིག་ཟ་ཡ་རེད་འཐུང་ཡ་རེད། དངོས་གནས་དྲང་གནས་ཀྱི་ཅིག་ལམ་ཁ་ནས་ཐུག་ན་སྐད་ཆ་བཤད་ཡ་རེད། ཚང་མ་སྣང་མེད་ཀྱི་ཐོག་ནས་བཤད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཡ་དྲན་གྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་གི་སྤྱིར་བཏང་གི་མི་དེ་ཚོ་གི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་ད་ཕར་ཅིག་ལྟ་ཡོང་དུས་ཕར་ཕྱོགས་དེ་གི་རྣམ་འགྱུར་དེ་ཅིག་དྲང་ཞིག་ཞུ་ན་ཅིག་བསྟན་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་ནས་སོ་སོ་ཡང་དེ་ནང་བཞིན་བསྟན་ཡོང་ན་གཉིས་ཆ་ལ་ཕར་ཕྱོགས་སོ་སོ་ལ་ཐག་རིང་དུ་འགྲོ་གི་ཡོད་འདྲ་བོ་ཅིག་དེ་ཚོ་གནས་ཚུལ་ཆུང་ཆུང་དེ་ཚོ་རེད། ད་ཡང་ཅིག་སོ་སོ་གི་དོན་མ་བྱས་ནས་ཕན་ཚུན་ནང་མཐུན་སྒྲིལ་ཐོག་ལ་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། གཅིག་ནི་དེ་རེད། གཉིས་ནི་ཡིན་ན་དེ་ནི་ཅིག་གནས་ཚུལ་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་ཡོང་ན་ཡང་མི་དེ་གདོང་དང་གདོང་ཐུག་ནས་གསལ་པོ་བྱས་ནས་འགྲེལ་བཤད་རྒྱག་དགོས་ཡ་དང་། ཅིག་མ་ཉན་ན་མ་ཉན་རེད། ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས་པའི་ཅིག་དངོས་ཡོད་ཀྱི་གནས་ཚུལ་གང་ཡོད་པ་དེ་ཕར་ལ་འགྲེལ་བཤད་རྒྱག་དགོས་ཡ་དང་། ཨ་ནི་འགྲེལ་བརྗོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་སྤྱིར་བཏང་གི་ད་ཅིག་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ཟེར་ཡ་དེ་ལ་ཅིག་གཙོ་བོ་གཙོ་བོ་དེ་ངས་ཁ་སང་ང་རང་གི་བསམ་ཚུལ་དེ་འདྲ་ཅིག་བྲིས་ཆོག་དེ་ནང་ལ་ཡོད། སོ་སོ་གི་མི་རིགས་དེ་ལ་རྒྱལ་ཞེན་ཅིག་ཡོད་ན། ཨ་ནི་སེམས་ཁུར་ཅིག་རྒྱལ་ཞེན་ཅིག་རྒྱལ་ཁབ་དེ་ལ་གཅེས་སྤྲས་ཅིག་ཡོད་ན། ཨ་ནི་རང་བཞིན་གྱིས་ང་ཚོ་ཅིག་མཐུན་སྒྲིལ་མ་བྱས་རང་བཞིན་རེད་བསམ་བསམ་གྱི་ཚོར་བ་ཅིག་སླེབས་ཡོང་གི་འདུག་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་ཞེན་གོང་མཐོར་གཏོང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་གྱི་འདུག་ངེད་ཀྱི་བསམ་ཚུལ་ལ་སྤྱིར་བཏང་གི་ད་རྒྱལ་ཞེན་ཡིན་ན་རེད། སྐད་དང་ཡི་གེ་ཡིན་ན་རེད། སྤྱིར་བཏང་གི་ང་ཚོ་གི་རྒྱལ་སྤྱིའི་ཐོག་ལ་རེད། ཕྱི་ལོགས་ནས་ཡིན་ན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་དོ་སྣང་མང་པོ་བྱེད་ཀྱི་འདུག་དོ་སྣང་ཆུང་ཤོས་དེ་ང་ཚོ་ཁ་རྩ་ལ་ཡོད་ཅོག་གི་རྒྱ་བལ་འབྲུག་གསུམ་གྱི་ཨ་ནི་བཙན་བྱོལ་མི་མང་ལྟ་བུ་དེ་དོ་སྣང་རྩ་བ་ནས་བྱེད་ཀྱི་མི་འདུག་དྲན་གྱི་འདུག་དངོས་གནས་ཅིག་སྐད་དང་ཡི་གེ་རེད། ཨ་ནི་ཕན་ཚུན་གྱི་མཐུན་སྒྲིལ་གྱི་སྐད་ཆ་རེད། ཚང་མ་ལ་དོ་སྣང་མི་འདུག་ཕྱི་ནས་འགན་མེད་པ་འདྲ་བོ་བྱེད་དེ་དེ་ཚོ་ཡིན་ན་ཡང་ཅིག་ཟབ་སྦྱོང་སྤྲད་ཡ་དང་། ཨ་ནི་སློབ་གསོ་སྤྲད་ཡ། ད་ཅིག་དངོས་གནས་བཤད་ན་ད་ཅིག་སྙན་ངག་རེད། སྒྱུ་རྩལ་རེད། རྩོམ་པ་པོ་རེད། དེ་ཚོ་གི་ཅིག་གླུ་རེད། དེ་ཚོ་གི་ལམ་ནས་ཡིན་ན་ཡང་རྒྱལ་ཞེན་གྱི་ཐོག་ལ་གོ་རྟོགས་སྤེལ་ཡག་ཆེད་དུ་མང་པོ་བྱེད་ཡ་འདུག་དྲན་གྱི་འདུག་ང་རང་ག་དུས་ན་དེ་འདྲ་དྲན་གྱི་ཡོད། དེ་འདྲ་ཡིན་དུས་དེ་ཅིག་གཞུང་གིས་བདག་པོ་འདྲ་བོ་བརྒྱབ་ནས་ཡ་ཆེ་མཐོང་འདྲ་བོ་སྤྲད་ནས། ཨ་ནི་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ལ་བྱས་ན་ག་ལེ་ག་ལེ་མཐུན་སྒྲིལ་དེ་ཡག་ཏུ་འགྲོ་ཡ་དེ་100%ཡིན་རེད་བསམ་བསམ་གྱི་སོ་སོ་གི་ཚོར་བ་དེ་འདྲ་ཅིག་ཡོད་ནམ་རྒྱུན། བཀྲ་ཤིས་བདེ་ལེགས། དངུལ་དཀར་སྨོན་ལམ་ལགས། རེད་རེད། ད་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་ནང་གི་ང་ཚོ་ད་ཕལ་ཆེར་སྔོན་མ་ཤེས་རིག་པ་ཚོ་སྔོན་མ་ང་ཚོ་ཡིན་ན་དེ་ལ་རྒྱལ་རབས་དེ་འདྲ་ཡོད་རེད། ད་ལྟ་ཨ་ནི་སློབ་གྲྭ་ཁག་གི་ནང་ལ་རྒྱལ་རབས་ཏིས་ཏིས་ཅིག་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ནས་བཟུང་ནས་མདོར་བསྡུས་མདོར་བསྡུས་མདོར་བསྡུས་འདྲ་བོ་ཡང་རིམ་པ་ཅིག་གྲ་རྒྱས་བཏང་ནས་ཡོང་བསྡད་ཀྱི་ཡོད་རེད་བསམ་གི་འདུག་ཡིན་དུས་རྒྱལ་རབས་ཚོ་དེ་གལ་ཆེན་པོ་རེད། དངོས་གནས་དྲང་གནས་དགོས་རེད་བསམ་གི་འདུག་ངས་དེ་ལས་ལྷག་པ་ག་རེ་བསམ་གི་རེད་ཟེར་ན། ད་ང་ཚོ་སློབ་གྲྭ་ནང་ལ་སློབ་ཚན་དེ་ཚོ་ནང་ལ་རྒྱལ་ཞེན་གྱི་སློབ་གསོ་དེ་རྩ་བ་ནས་ཡོད་མ་རེད། ད་དཔེ་དཀོན་པོ་རེད། ད་དེ་ང་ཚོ་ལ་དངོས་གནས་གྱོང་ཆེན་པོ་རེད་དྲན་གི་ཡོད་རེད་ནི། ད་ང་ཚོ་གི་ཁྱེད་ཀྱིས་ད་ལྟ་གསུངས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཡིན་ན་རྩ་ཆེན་པོ་རེད། དངོས་གནས་དྲང་གནས་ཆོས་ཕྱོགས་ནས་བཤད་ན་ད་དངོས་གནས་ང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ད་ཧ་ལས་པའི་རྩ་ཆེན་པོ་རེད། ཡིན་ད་ཡིན་རེད། ང་ཚོ་ཡིན་ན་སློབ་ཚན་གྱི་ནང་ལ་ཡོན་གྱི་གསོ་སྐྱོང་གི་སློབ་གསོ་གི་ནང་ལ་ཆོས་དང་ཨ་ནི་སྲིད་གཉིས་ཆ་འགྲོ་དགོས་ཀྱི་ཡོད་ཙམ་པ་ལ་རྒྱལ་ཞེན་དེ་དཔེ་གལ་ཆེན་པོ་རེད་དྲན་གྱི་རེད། རྒྱལ་ཞེན་དེ་ངས་ང་རང་གི་བསམ་ཚུལ་ག་རེ་དྲན་གྱི་རེད་ཟེར་ན། སྤྱིར་བཏང་གི་སློབ་སྦྱོང་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། འཐབ་རྩོད་པ་ཅིག་དང་ཆབ་སྲིད་པ་ཅིག་དང་བཏང་ན་དགོས་མཁོ་ཆེ་ཤོས་དེ་སློབ་སྦྱོང་ལས་ཀྱང་རྒྱལ་ཞེན་གལ་ཆེ་རེད་དྲན་གྱི་རེད། རྒྱལ་ཞེན་ཡོད་པ་ཡིན་ན་མི་དེ་གིས་སློབ་སྦྱོང་བྱེད་ཡོང་གི་རེད་ལ། རྒྱལ་ཁབ་ཀྱི་དོན་དག་ལ་འཐབ་རྩོད་བྱེད་ཡོང་གི་རེད། ཆིག་སྒྲིལ་རེ་བྱེད་ཡོང་གི་རེད། ཨ་ནི་ཅིག་ཁྱད་པར་རིགས་གསུམ་གྱི་ཐོག་ལ་ཡང་ཤུགས་རྒྱབ་ཡོང་གི་རེད་བསམ་གི་རེད། ཁོ་རྩ་བ་རྒྱལ་ཞེན་དེ་མེད། ཅིག་འདོད་པ་འདྲ་བོ་ཅིག་མེད་ན་འདི་རུ་ཁ་མ་ལ་ན་ཁ་ས་ཅིག་ཡིན་ཡིན་ན་ཅིག་དང་འདྲ་ཡིན་འདྲ་བོ་མེད་ན་ནི་ཡི་གེ་ག་རེ་ཡིན་ན་ཡང་དེ་བྱེད་གི་མ་རེད་བ། ད་ག་ཚོད་དོ་སྣང་བྱེད་གི་མ་རེད་བསམ་སོང་། སོ་སོའི་ཚོར་བ་དེ་འདྲ་ཡོད། དེ་འདྲ་ཡིན་དུས། དེ་དང་མཉམ་དུ་སོ་སོའི་རྣམ་འགྱུར་ག་རེ་བསམ་གྱི་ཡོད་ཟེར་ན། ད་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་པོ་རེད། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རྒྱ་ཆེན་པོ་གཅིག་རེད་བ། དེའི་ཐོག་ལ་ང་ག་དུས་ན་བསམ་འཆར་སླེབས་བསྡད་ཀྱི་འདུག་ང་ཚོ་སློབ་གྲྭ་ནང་ལ་ཤེས་རིག་དང་དེ་འདྲའི་གི་ཟབ་སྦྱོང་ཕ་མ་ལ་ཟབ་སྦྱོང་ཟེར་ནས་མཚམས་མཚམས་ལོ་རེ་རེ་ཐེངས་མ་རེ་རེ་ཚོགས་འདུ་འདྲ་དེ་འདྲ་ཡོང་གི་རེད། སྐབས་ལ་སོ་དེའི་སྐབས་ལ་སོ་སོའི་གི་དྲི་བ་དྲིས་བྱུང་སོང་། དེ་འདྲའི་སླེབས་ཡོང་དུས་ཙམ་པ་ལ་སློབ་གྲྭ་ཁག་མི་ཁ་ཤས་ཀྱིས་ཨ་ནི་ད་སློབ་སྤྱི་དང་ད་སློབ་གྲྭའི་ལས་བྱེད་དེ་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲ་མང་པོ་ཡོད་ར། དེ་ཚོ་ཨ་ནི་སློབ་གྲྭའི་གི་གྱང་ངོས་ནང་མང་པོ་སྦྱར་གི་རེད། དེ་གི་ཐོག་ལ་སོ་སོ་བསམ་ཚུལ་ག་རེ་སླེབས་པ་དེ་ཟེར་ན། སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ཆེད་དུ་བཤད་པའི་གདུལ་བྱ་དེ་ངས་བསམ་ན་ག་རེ་བསམ་དགོས་ཟེར་ན། ང་ཚོ་བོད་པ་མ་རེད་བསམ་དགོས་རེད། ངས་དེ་ཆེད་དུ་བཤད་པའི་གདུལ་བྱ་དེ། ཆོས་ཁས་མི་ལེན་མཁན། སྐྱབས་མགོན་རིན་པོ་ཆེ་ལ་དགའ་ཞེན་གནང་མཁན། ཆེ་མཐོང་ཡོད་མཁན། ཡིན་ན་ཡང་ཆོས་ཁས་མི་ལེན་མཁན་གྱི་རིགས་ཅིག་ཡོད་རེད་བ། ཁོ་ཚོ་གི་ཆེད་དུ་གསུངས་ཀྱི་རེད། ད་དེ་སློབ་གྲྭ་ནང་ལ་བཀྲམ་ཡོང་ནས་ག་རེ་འདུག་ཟེར་ན། ངས་ག་རེ་བསམ་དགོས་ཟེར་ན། དེ་སློབ་གྲྭ་ལ་གྱང་ངོས་ལ་སྦྱར་ཡོང་དུས་ད་དེ་ཅིག་ཕྱི་ལོགས་ཀྱི་ཡུལ་དངོས་ད་ཅིག་ཕྱི་རྒྱལ་ལ་ཡིན་གྱི་ད་ཅིག་བོད་པ་རྒྱ་གར་དུ་དེ་འདྲ་སླེབས་པ་ཡིན་ན། ད་ཕལ་ཆེར་སོ་སོ་གི་ནང་བའི་གི་ཅིག་ཆོས་ཀྱི་ཕྱོགས་ཀྱི་སློབ་གསོ་དེ་གི་མ་འདང་བ་ཡིན་པའི་ཅིག་ད་ཕལ་ཆེར་ཅིག་ཆད་ལྷག་སྐོང་ཡག་ཆེད་དུ་ཡིན་པ་འདྲ་བོ་ཅིག་ཚོར་སྣང་དེ་འདྲ་ཡང་སླེབས་སྲིད་ཀྱི་རེད་བསམ་དགོས་རེད། ཅིག་ཡོང་སྒོ་ལྷག་པར་ཅན་གྱི་གནད་འགག་ཆེ་ཤོས་དེ་ག་རེ་ཟེར། ཡོན་སྐྱེས་ཨ་ནི་ད་ཅིག་ད་བོད་པ་རེད་བ། བོད་པ་གཙང་མ་གཙང་རྐྱང་གཞོན་སྐྱེས་དེ་ཚོ་གི་ཕ་མེས་ཡང་མེས་ནས་བཟུང་ཆོས་ཁས་ལེན་གྱི་ཡོད་པ་བྱས། ཨ་ནི་ཁོ་ཚོ་གི་ཆོས་དེ་ཟེར་ཡ་དེ་ད་དགེ་འདུན་པ་རྣམ་པས་ལོ་20 30བསྡད་ནས་དཀའ་སྤྱད་གནང་ནས་ད་ སྟོང་ཉིད་ཀྱི་ལྟ་བ་གི་ཐོག་ལ་ད་ལམ་གྱི་རྩ་བ་གསུམ་ལ་སོགས་པའི་ཐོག་ལ་ཞིབ་འཇུག་བྱེད་ཡོང་དུས་ད་ཁོ་ཚོས་དེ་མཐོང་བསྡད་ཡོད་ར། ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་ཅིག་ཡིད་ཐོག་ཏུ་མ་སོང་ན་ཆད་ནས་ཡོན་གྱི་ཁག་ཅིག་གི་སྐད་ཆ་ལབ་ས་ངས་གོ་མྱོང་ཡོད། ད་ནང་ཆོས་དེ་ད་ང་ཚོས་ཤེས་ས་མ་རེད་ཟེར། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནང་བའི་ཆོས་ལུགས་ལ་མ་བརྟེན་སོང་ཅིག་ང་ཚོས་དེ་ཉམས་ལེན་བྱས་ནས་འགྲིག་གི་འདུག་བ་ཟེར་ནས་དེ་འདྲའི་གི་བསམ་བློ་ཅིག་གཏོང་ཡོང་གི་འདུག་དེ་ང་ཚོ་ལ་དེ་འདྲའི་གི་བསམ་བློ་ཡོན་གྱི་དེ་ཚོ་བསམ་བློ་གཏོང་དུས་ང་ཚོ་ལ་དེ་གི་ཐོག་ནས་ང་ཚོ་ལ་བྱང་བ་འདྲ་བོ་དུ་མ་སོང་ན་རག་འདུག་གི་མི་འདུག་བསམ་སོང་། དེ་ནས་སློབ་གྲྭའི་སྤུ་གུ་ཡིན་ན་ཡང་ད་ང་ཚོ་སློབ་ཚན་གྱི་ནང་ལ་ནང་ཆོས་ཀྱི་ཐོག་ལ་ད་ག་རེ་ཟེར་བ་ད་ལྟ་མི་དགེ་བཅུ་ཟེར་ཡ་འདྲ་བོ་ད་ཨ་ནི་ལྷ་ཆོས་དགེ་བ་བཅུ་དང་ད་འདྲ་མི་འདྲ་མང་པོ་ཅིག་ནང་ཆོས་ཀྱི་སྐོར་ལ་མང་པོ་ཅིག་དཀོན་མཆོག་གསུམ་ཟེར་ཡ་འདྲ་བོ་ད་དེ་འདྲ་མང་པོ་ཡོད་རེད། ད་ལས་རྒྱུ་འབྲས་ཀྱི་སྐོར་ད་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ཡང་ཁོ་ཚོས་ཀྱི་སྤུ་གུ་དེ་ཚོ་སྦྱོང་ཡོང་གི་རེད་བ། ད་སྦྱོང་ནས་ད་ཆོས་ལུགས་ལ་མ་བརྟེན་སོང་ཅིག་ལ་ན་ག་རེ་ལབ་དགོས་ད་ག་འདི་རེད་ཟེར་ཡ་འདྲ་བོ་དེ་ཡང་ཅིག་དཀྲུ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 ག་བྱས་བསྡད་ན་དེ་འདྲ་གི་རྣམ་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་བྱེད་དུས་ངས་ད་བསམ་ན་དེ་ཆེད་དུ་བཤད་པའི་གདུལ་བྱ་འདྲ་བོ་མ་སོང་ན་གཞི་རིམ་སློབ་གྲྭའི་ནང་ལ་བཀྲམ་དགོས་ཡག་དགོས་པ་རྒྱུ་མཚན་རྒྱབ་ལྗོངས་འདྲ་བོ་ཞེ་དྲག་མཐོང་གི་མི་འདུག་དེ་ལས་ཀྱང་རྒྱ་རྒན་གྱི་སློབ་གསོ་དེ་སྤུ་གུ་ལ་སྤྲད་རོགས་བྱས་ན་བསམ་བསམ་གི་ཚོར་བ་ཆེན་པོ་ཡོད། ད་དགོངས་དག་ཉག་ག་ཉག་ག་ལོ་ཆགས་སོང་དགོངས་འགལ་མེད་པ། འོ་དེའི་སྐོར་ལ་སོ་སོ་ཡིན་ན་ད་མ་འོངས་པ་ན་ཅིག་གོ་སྐབས་ཅིག་རག་ན་ཤེས་དགོས་བསམ་བསམ་དེ་འདྲ་གི་གནས་ཚུལ་མང་པོ་ཡོད་ཟེར་ཡ་དེ་འདྲ་ཡིན། ལགས་སོ་ཐུགས་རྗེ་ཆེ། འོ་བཀྲ་ཤིས་བདེ་ལེགས་གྲོགས་པོ་འཇིགས་མེད་ལགས། ད་ལྟ་ད་ཅིག་ད་སོ་སོ་གི་བོད་དེ་རང་བཙན་ཡིན་པའི་ལོ་རྒྱུས་རྡོག་རྡོག་ག་རེ་ཡོད་གསུངས་འདུག་བ། ད་དེ་ལྟ་བས་ན་སོ་སོ་གི་ག་རེ་བསམ་གི་ཡོད་རེད་ཟེར་ན་ད་བོད་མི་རིགས་ཟེར་ཡ་དེ་ལོ་སྟོང་ཕྲག་མང་པོ་ལོ་རྒྱུས་ཡོད་བ། ཨ་ནི་བོད་ཟེར་ཡ་དེ་རྒྱ་མི་ལས་ལོགས་སུ་ཆོས་དང་རིག་གཞུང་སྐད་དང་ཡི་གེ་སྲོལ་རྒྱུན་གྱི་རིག་གནས་ལ་སོགས་པ་ལོགས་སུ་ཡོད་བ། འོ་དེ་འདྲ་ཡིན། མདོར་བསྡུས་ནས་བཤད་ན་དེ་འདྲ་འདྲ་ཅིག་ཤེས་ཆོག་པ་ཅིག་དང་དེ་འདྲ་འདྲ་ཅིག་ལ་ཉན་ན་འགྲིག་ས་རེད། འོ་ལགས་སོ། དྲི་བ་གནང་མཁན་བསོད་ནམས་རྡོ་རྗེ་ལགས་ལ་ཞུ་ཡ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་བར་དུ་ནི་རྒྱ་ནག་གཞུང་གི་ངོས་ནས་བསམ་བློ་གང་ཡང་གཏོང་མེད་པ་དེ་གསལ་པོ་རེད། དེ་གི་ཐོག་ལ་ངེད་ཀྱི་བསམ་ཚུལ་ག་རེ་ཡོད་ཟེར་ན་ང་ཚོ་རང་བཙན་འཐབ་རྩོད་པ་ཚང་མས་ཀྱི་སྐད་ཆ་བབས་ས་འདྲ་བོ་དེ་མ་ནོར་བ་ཅིག་ཐོག་ལ་བབས་ཡོད་རེད་བསམ་གྱི་འདུག་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་གྱི་འོག་ནས་ཁོང་བྱང་ཆུབ་སེམས་དཔའ་ཡིན་པའི་ཆ་ནས་ངོས་ནས་བྱང་ཆུབ་ཀྱི་སེམས་ཀྱི་བྱིན་རླབས་ཀྱི་ཐོག་ནས་ད་བློས་གཏོང་ཆེན་པོ་ཅིག་བྱས་ནས་རང་རྒྱལ་གཞན་ཕན་མ་ཡིན་པར་རང་གཞན་གཉིས་ཆ་ལ་ཕན་ཐོགས་ཡག་སྲིད་བྱུས་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་གཏོང་ཡོད་རེད་བསམ་གྱི་འདུག་དེ་ཡོད་པ་དེ་སོ་སོ་གི་ངོས་འཛིན་ཐོབ་ཀྱི་ཡོད། ད་ཡིན་ན་ཡང་སོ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 འི་སྐྱེ་བོ་ཅིག་ཡིན་པའི་ཆ་ནས་དང་པོ་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་འོང་དུས་དངོས་གནས་སེམས་ནང་ལ་ཅིག་ག་རེ་ཟེར་བ་རེད། བློས་མ་ཐོངས་པ་འདྲ་བོ་ང་ཚོ་རང་བཙན་གཙང་མ་ཅིག་ད་དགོས་ས་རེད་བསམ་བསམ་དེ་འདྲའི་ཚོར་བ་དེ་སྐྱེ་ཡོང་གི་འདུག་ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་གི་ཐུགས་བསམ་རྒྱ་ཆེན་པོ་གནང་ཡོད། ཨ་ནི་ཡེ་ཤེས་གཉིས་དང་ཨ་ནི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ཁག་ཡར་རྒྱས་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་དབང་འཛིན་པ་འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་མང་པོ་གི་དེ་རྒྱབ་སྐྱོར་དང་ཆེ་མཐོང་ཐོབ་དགོས་ཡ་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་དེ་དངོས་གནས་རྩ་ཆེན་པོ་ཡིན་པ་དེ་ཤེས་ཀྱི་འདུག་ཡིན་ན་ཡང་དེའི་ཐོག་ནས་ང་ཚོས་བསམ་བློ་ག་རེ་གཏོང་གི་ཡོད་རེད་ཟེར་ན། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོས་བློས་གཏོང་ཆེན་པོ་བྱས་ནས་བཞག་ཡ་དེ་གཙོ་བོ་དེ་ང་ཚོ་གི་བོད་པ་མང་ཆེ་ཤོས་དེ་བོད་ལ་ཡོད་པ་ཡིན་ཙང་གཞིས་ལུས་རྒྱ་ཆེ་མི་མང་གི་དཀའ་ངལ་སེལ་ཡག་ཆེད་དུ་བློས་གཏོང་བྱས་པ་རེད། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ཆེད་དུ་བློས་གཏོང་བྱས་པ་རེད། ཁོང་རྣམ་པ་དཀའ་སྡུག་ལས་ཏོག་ཙམ་ཐར་ཐུབ་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འོག་ལ་ཁོ་ཚོས་ཀྱི་ང་ཚོའི་གི་སྟོན་འཇོག་གི་དོན་ཚན་དེ་ཚོ་ཁས་ལེན་བྱས་ན་ཡིན་དང་ཡིན་ཟེར་ནས་ང་ཚོའི་ངོས་ནས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ངོས་ལེན་མ་སོང་ན་ཞུས་ནས་མར་བཞག་རོགས། ཡིན་ན་ཡང་དེའི་གི་ཐོག་ནས་ད་ང་ཚོ་གི་ཁ་གསལ་ནས་སྐད་ཆ་བཤད་དགོས་ཡ་ག་འདྲ་རེད་ཟེར་ན། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་གི་ནུས་པ་མ་ཐོན་ནི་རེད་དྲན་གི་ཡོད་མ་རེད། ངེད་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་ཚོས་ངོས་ལེན་མ་བྱས་རེད། ཆབ་སྲིད་དབང་འཛིན་པ་ཚོས་ང་ཚོའི་འབྲེལ་སྒྲ་དེ་སྦྱར་ས་དེ་ཆེ་སྒྲ་སྦྱར་ས་དེ་ཆབ་སྲིད་དབང་འཛིན་པ་ཚོ་ལ་སྦྱར་དགོས་རེད་བསམ་གི་ཡོད་རེད། དངོས་གནས་དབུ་མའི་ལམ་གྱི་སྲིད་བྱུས་དེ་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་རེད། དེ་ཡིན་ན་ཡང་ཆབ་སྲིད་དབང་འཛིན་པ་དེ་ཚོས་ངོས་ནས་ད་ངོས་ལེན་བྱེད་དགོས་མ་རེད། དེ་དང་དེ་མཚུངས་ལ་ངས་ག་རེ་བསམ་དགོས་ཟེར། ད་ཁྱེད་གསུངས་སོང་བ་གོང་གསུངས་པ་ནང་བཞིན་གྱི་ཅིག་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་ག་རེ་ལབ་ན་མ་ལབ་ན་རྒྱ་ནག་གི་ངོས་ལེན་མ་བྱེད་ཡ་དེ་གསལ་བོ་རེད་བསམ་གོ། ད་ཁོ་ཚོ་ལ་ཡིད་ཆེས་ས་རྩ་བ་ནས་ཡོད་མ་རེད། ཐུག་ས་དེ་རྒྱ་ནག་གི་ཆབ་སྲིད་དབང་འཛིན་པ་ཚོ་ལ་ཐུག་ཡོད། དེ་འདྲ་སོང་ཙང་ང་ཚོ་གི་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་ལ་སོང་ན་མ་སོང་ན་དུས་ཚོད་འཕྲོ་བརླག་རེད་དྲན་གོ། གང་ཡིན་ཟེར་ན་རང་བཙན་རྩོད་པའི་རྒྱུ་མཚན་ག་རེ་ཟེར། ང་ཚོ་དངོས་ཡོད་ཀྱི་ལོ་རྒྱུས་ང་ཚོ་ལ་ཐོབ་ཐང་ཡོད་ཀྱི་ལོ་རྒྱུས་དེ་ཡིན། དེ་རྒྱལ་སྤྱིའི་སྒང་ལ་ང་ཚོ་གི་ཤེས་དགོས་ཡ་དེ་ང་ཚོ་ལ་ཐོབ་ཐང་རེད། ང་ཚོ་གི་ལྷད་མེད་པའི་སྐད་ཆ་རེད་བ། བདེན་པ་བདེན་རྐྱང་རེད་བ། དེ་ང་ཚོ་གི་སྟོན་དགོས་ཡ་དེ་ང་ཚོའི་འགན་རེད། ད་ག་རང་མགོ་ལ་འགྲོ་དགོས་རེད་བསམ་བསམ་ངས་ཨུ་ཚུགས་རྒྱབ་དགོས་ཡ་བསམ་བློ་དེ་དེ་འདྲ་བྱེད་ཡིན་ལ། ཞེན་པ་ནམ་མཁའ་ཞེན་པ་ཅིག་རང་ཐག་རང་གཅོད་ལས་ཅི་འདྲ་ཟེར་ནས་ག་རེ་བཤད་ན་མ་བཤད་ན་རྒྱ་མི་གིས་ངོས་ལེན་བྱེད་ཀྱི་རེད་བསམ་པའི་ཡིད་ཆེས་དུས་ནམ་ཡང་མེད། ཨོ། དྲི་བ་གནང་མཁན་བྱམས་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། རེད་རེད། ད་དེ་ངའི་བསམ་ཚུལ་ག་རེ་ཡོད་ཟེར་ན། ཁྱེད་ཀྱིས་གསུངས་པ་ནང་བཞིན་གྲོས་ཚོགས་ནང་ལ་སླེབས་ཚར་དུས་སྤྱི་པའི་མི་གཅིག་ཆགས་ཚར་རེད། སྤྱི་པའི་རྩ་དོན་ལ་འགན་ཁུར་ཆེན་པོ་ཅིག་ཡོད་རེད་བ། དེ་ཡོད་དུས་ཨ་ནི་སྤྱི་པའི་རྩ་དོན་དེ་ལ་མི་འགྲིག་ཡ་གཅིག་དང་སྤྱི་པའི་རྩ་དོན་དེ་ལ་གནོད་པའི་ལས་ཀ་ཅིག་བྱེད་ཡོང་གི་ཡོད་ན་གྲོས་ཚོགས་ནང་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་མ་གཞི་དེ་ནི་ག་རེ་བྱས་ན་མཐུན་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད་ཟེར་ཡ་ཡིན་ན་རྩ་བ་ཉིད་འགྲིག་གི་མ་རེད་དྲན་གྱི་འདུག་སྤྱིར་བཏང་གི་མཐུན་སྒྲིལ་ཟེར་དེ་དགོས་རེད། གལ་ཆེན་པོ་རེད། དེ་ལ་ག་དུས་ཡིན་ན་བསམ་བློ་གཏོང་དགོས་ཡ་དང་དེའི་ཕྱོགས་ལ་བསྐྱོད་ཐུབ་པ་ཡིན་ན་ང་ཚོ་ལ་ཁེ་བཟང་ཆེན་པོ་ཡོད་བ། དེའི་ཕྱོགས་ལ་འགྲོ་མ་ཐུབ་ན་གྱོང་ཆེན་པོ་ཡོད་བ་དེ་ད་ངོ་ས་རེད། དེ་འདྲ་ཡིན་དུས་དེ་ལ་ག་དུས་ཡིན་ན་འབད་རྩོལ་བྱེད་དགོས་རེད། ཡིན་ན་ཡང་གྲོས་ཚོགས་ནང་ལ་སྤྱི་པའི་རྩ་དོན་ལ་གནོད་པའི་ལས་ཀ་བྱེད་ཡོང་ན་དེ་ལ་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་དེ་ལ་གདོང་ལེན་མ་བྱས་ན་ང་ཚོ་མཐུན་སྒྲིལ་གནོད་གི་རེད་ཟེར་ན་ཉམས་ཀྱི་གོ་ལོག་རེད་དྲན་གྱི་འདུག་ང་རང་བསམ་ཚུལ་ནང་ལ་དེ་འདྲ་ཡིན་ལ། ཨོ་བྱམས་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ་རེད་རེད། ད་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཁག་ཅིག་དེ་ནས་ལབ་གི་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས། ཁོ་རང་ཚོ་ཐུགས་མི་དབུས་ཡར་བཏོན། གྲྭ་པ་གྲོས་ཚོགས་ནང་བསྡད་ན་ཡག་པོ་མི་འདུག་ལབ་ཡང་ཁོ་རང་ཚོའི་གྲོས་གཞི་གྲྭ་པ་ཡར་བཏོན། ད་སོ་སོ་གི་ལངས་ཕྱོགས་དང་མཐུན་པ་ཅིག་ཡིན་ན་དགོས་ཀྱི་ཡོད་པ་དང་། དེ་དང་མཐུན་པ་ཅིག་སོ་སོའི་འདོད་པ་མ་ཁེངས་ན་མི་དགོས་པ་ཡིན་པ། ད་ཡིན་གྱི་མཐུན་སྒྲིལ་འདྲ་བོ་ཅིག་ནས་ཚོར་དགོས་སྐད་ཆ་དེ་རིགས་བཤད་མཁན་དེ་ཚོ་ལ་ང་རང་གི་ངོས་ནས་ན་ཆོས་བརྒྱུད་སྤྱི་འཐུས་ཟེར་དེ་དགོས་ཀྱི་འདུག་དྲན་གྱི་དེ་འདྲ་ཡིན། ད་ལྟ་ཡི་བཙན་བྱོལ་སྤྱི་ཚོགས་ནང་ཕར་ཅིག་བལྟས་བཞག་ན་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་གྲོས་ཚོགས་ནང་གི་འཆར་གཞི་གྲོས་ཚོགས་ནང་གི་གྲོས་གཞི་གྲོས་འཆར་ཚང་མ་ཅིག་ཡག་པོ་འགྲོ་ཐུབ་ཡ་དང་ཅིག་ནུས་ཤུགས་དུ་མ་སོང་ན་སྤྲད་ཐུབ་མཁན་ ནི་གོ་བ་ལེན་ཤེས་མཁན། ཚུར་སྐད་ཆ་བཤད་ན་ཉན་ཤེས་མཁན། ཕར་ལ་དགག་པ་རྒྱབ་ཤེས་མཁན། རྩེ་ཕུད་དེ་ཞིབ་འཇུག་ཞིབ་ཅིག་བྱེད་ན་ནི་ངོ་ནས་ཆོས་བརྒྱུད་སྤྱི་འཐུས་ཁག་རེད་འདུག་བསམ་སྟེ། དེ་གང་ཡིན་ཟེར་ན་གཅིག་ནི་ཁོང་རྣམ་པ་གྲྭ་པ་གྲྭ་ཚང་ཞེ་དྲག་ཞེ་དྲག་ལ་འདོན་རྒྱབ་བསམ་བློ་གཏོང་གི་མ་རེད། ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པའི་ལས་ཀ་ལ་ཁ་ར་ཁ་ཐུག་གི་ཕྱག་ལས་གནང་ཡོང་གི་འདུག་བ། གཉིས་ནི་ཁོང་རྣམ་པ་གདན་ས་ཆེན་པོ་ལ་བསྡད་ནས་ལོ་20 30ལ་རིགས་ལམ་གྱི་ལམ་ལ་སྦྱོང་བཞག་དུས་ཙམ་པ་ལ་རྣམ་དཔྱོད་ལྡན་པ་ནི་གཅིག་བཟང་ངན་གྱི་དབྱེ་འབྱེད་ཤེས་པ། དེ་ཡང་ཁ་ཐུག་ཁ་ཐུག་གི་ཤེས་ཐུབ་པ། ངོ་ནས་གཅིག་ཉན་རྩལ་དང་བཤད་རྩལ་ཚང་མ་ཡོད་མཁན་གྲོས་ཚོགས་ཀྱི་འཐུས་མི་དེ་ནང་མཆོག་ཏུ་གྱུར་པ་འདྲ་ཞིག་ངོས་ལེན་བྱེད་ཀྱི་ཡོད། དངོས་གནས་དྲང་གནས་ཀྱི་བདེན་པ་བདེན་དང་དྲང་མོ་དྲང་བཞག་ཅིག་གི་བརྟག་དཔྱད་བྱས་ན་མི་ཤེས་ཡ་སྐད་ཡོད་མ་རེད། སྤྱི་འཐུས་ཚོགས་ལ་ཕེབས་པའི་བརྒྱུད་རིམ་དེའི་ནང་ནས་སྤྱི་འཐུས་རེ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 ་ལ་གྲོས་ཚོགས་རེ་རེ་ནང་ལ་ཆ་ཤས་ག་རེ་ལེན་བཞག་གནས་སྟངས་ཚང་མ་ཅི་ལྟར་མ་ཡིན་ཤོག་ལུགས་ཅིག་བྱས་ད་སུ་གི་འཇོན་འདུག་སུ་གི་འཇོན་མི་འདུག་ཧ་གོ་གི་རེད་དྲན་འདུག་ངའི་བསམ་ཚུལ་ཡིན་ན་དེ་འདྲ་ཡིན། དེ་འདྲ་བྱེད་དུས་ཆོས་ལུགས་སྤྱི་འཐུས་ཟེར་དེ་ངེས་པར་དུ་དགོས་འདུག་བསམ་འདུག་སྤྱི་པའི་རྩ་དོན་ལ་ཕན་ཐོགས་ཤོས་དེ་ཆོས་ལུགས་སྤྱི་འཐུས་ཁག་རེད་ཡ་བསམ་ལ་ང་རང་བསམ་ཚུལ་དེ་འདྲ་ཡིན་ལ། ཨོ་ལགས་སོ། ཨ་ནི་རྒྱལ་སྤྱིའི་ཁམས་པའི་གླེང་སྟེགས་ཀྱི་གཙོ་སྐྱོང་བ་མཆོག་གིས་དབུས་པའི་ཨ་ནི་རྒྱ་རིགས་རྣམ་པ་དང་ཨ་ནི་འདི་ནང་བཞུགས་མཁན་གྱི་གནད་ཡོད་མི་སྣ་རྣམ་པ་གཙོས་པའི་ཚོགས་མི་ཡོངས་ལ་བསྐྱར་དུ་སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ལྟ་གླེང་སྟེགས་ཆེན་པོ་འདི་གཙོ་སྐྱོང་གནང་མཁན་དང་གོ་སྒྲིག་གནང་མཁན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ཨ་ནི་སྟབས་བདེ་བོ་ཨ་ནི་ཡར་མར་ཅིག་འགྲོ་སོང་མང་པོ་གཏོང་ནས་ཡར་མར་འགྲོ་མ་དགོས་པ་བྱས། འདི་འདྲའི་སྟབས་བདེ་བོའི་ཐོག་ནས་རྒྱ་ཆེའི་མི་མང་ལ་བསམ་ཚུལ་བཤད་ཡ་རག་ཡ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་ཡིན། ད་དེ་ནས་ད་ཅིག་མཐའ་སྡོམ་འདྲ་བོ་ཞུ་བ་ཡིན་ན། ད་སྤྱིར་བཏང་གི་མདོ་སྟོད་རྒྱ་ཆེའི་མི་མང་གི་ངོས་ནས་སྲིད་སྤྱི་གཉིས་ཀྱི་འོས་བབ་ཐོག་ལ་ད་ང་ཚོ་ཅིག་མདོ་སྟོད་མི་ཡི་ཆོལ་ཁ་གསུངས་པ་ནང་བཞིན་གྱི་ཆོལ་ཁ་རེ་རེ་ནས་ད་ཁོང་སྤྱི་འཐུས་ཅི་རེ་གདམ་དགོས་ཡོད་རེད། དེ་ཡིན་ན་ཡང་རྣམ་པ་ཚོ་ཚང་མས་ཀྱི་ཐུགས་ཁུར་ཆེ་བཞེས་གནང་ནས་སྤྱི་པ་ལ་ཕན་ཐོགས་ཡ་དང་སྤྱི་པ་རང་ངོས་ནས་ཐོག་ལ་བསམ་བློ་གཏོང་ཐུབ་མཁན་ཅིག་དང་། དེ་ལ་རྣམ་དཔྱོད་ཀྱི་རྩལ་སྟོན་ཐུབ་མཁན་ཅིག་གདམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་ནས་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད། ཨ་ནི་གནང་ཡང་གནང་གི་རེད། ད་དེ་མཁས་པ་ལ་གསར་འདོད་བླུན་པོ་ལ་སོབ་སྦྱོང་གི་ཚུལ་དུ་ཞུ་གི་ཡོད་ཟེར་ཡ་དེ་འདྲ་ཡིན། མ་ཚད་པའི་གི་ད་དེ་རིང་ཁ་གསལ་བོ་བྱས་ནས་ཞུ་འདུག་པ་ཅིག་ལ་ནི་སྤྱི་འཐུས་ལས་ཐོག་རྣམ་པ་མང་པོ་ཅིག་འདི་ད་རེས་འོས་མི་གནང་ཡོད་རེད། རྣམ་པ་ཚོ་ཡིན་ན་དམིགས་བསལ་གྱི་ངོས་ནས་དྲང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མདོ་སྟོད་སྤྱི་འཐུས་རེ་ཟུང་དགོངས་པ་ཞུས་ཡོད་རེད། སྤྱིར་བཏང་གི་དེ་ཆ་ནས་བློ་ཕམ་པོ་འདྲ་བོ་རེད། ལྷག་པར་དུ་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་མདོ་སྟོད་རྒྱ་ཆེ་མི་མང་གི་འོས་མཐོན་པོ་ཐོབ་སོང་མཁན་དེ་འདྲ་རེད། སོ་སོ་རང་ཉིད་ཡིན་ན་སེམས་ནང་ལ་དཔེ་མི་སྲིད་པའི་ཆེ་མཐོང་ཡོད། དགའ་བོ་ཡོད། ག་དུས་ཡིན་ན་སོ་སོ་ལུགས་སྦྱོང་བྱེད་ཀྱི་ཡོད། ཡིན་ན་ད་རེས་དགོངས་པ་ཞུ་ཡ་དེ་བློ་ཕམ་ཆེན་པོ་བྱུང་ཞུ་ཡ་དེ་འདྲ་ཡིན། ནི་རྣམ་པ་ཚོ་ཚང་མ་སྤྱི་འཐུས་རྙིང་པ་རྣམ་པ་ཡིན་ན་ཅིག་ང་ལྟ་བུ་འདི་སྤྱི་འཐུས་ཀྱི་འོས་མི་ཡར་ལངས་ནས་ད་ཅིག་སྐད་ཆ་འདྲ་བོ་བཤད་ཡོང་བསྡད་ཡ་དེ་སྤྱི་འཐུས་རྙིང་པ་རྣམ་པས་འཇོན་གྱི་མི་འདུག་ཟེར་ཡ་དེ་གི་རྣམ་འགྱུར་འདྲ་བོ་རྩ་བ་ཉིད་ནས་མེད། ཁྱེད་རྣམ་པ་ལ་དེ་ནི་ཅིག་གདུང་སེམས་མཉམ་སྐྱེད་དང་མཉམ་རུབ་ཀྱི་ཚུལ་དུ་གནང་ཡིན་མ་གཏོགས་པའི་ཁྱེད་རྣམ་པ་ཡིན་ན་ཆོལ་ཁ་གསུམ་གྱི་ད་སྐུ་ཚབ་ཅི་རེ་ཡོད་པའི་ནང་ནས་དངོས་གནས་དྲང་གནས་ཀྱི་ང་རང་ད་སུ་རང་སྣང་དུ་ཆེ་མིན་ན་ཅིག་སྤྲོ་བ་ཡིན་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་དེ་ཡིན་ན་ཅི་བསྡད་ཀྱི་ཡོད་ཟེར། དེ་ནི་ཁྱེད་རྣམ་པས་མདོ་སྟོད་རྒྱ་ཆེ་མི་མང་གི་རེ་བ་ཆུད་ཟོས་སུ་བཏང་མེད་བསམ་བསམ་ང་རང་གི་སེམས་ནང་ལ་ཆེ་མཐོང་ཡོད་ཟེར་ཡ་དེ་འདྲ་ཡིན། དེ་ནི་གསར་པ་རྣམ་པ་ཡིན་ན་ཡང་ཨ་ནི་ལམ་འགྲོ་ཡོང་བ་བོད་སྤྱི་པའི་དོན་དག་ལ་སུ་གི་ཕན་ཐོགས་ཆེ་ཡ་ཡོད་ན་སུ་གི་ནུས་པ་ཆེ་ཡ་ཡོད་ན་དེ་ཨ་ནི་མདོ་སྟོད་རྒྱ་ཆེ་མི་མང་གི་སྤྱི་འཐུས་ཀྱི་སྡིངས་ཆ་དེའི་སྟེང་ལ་སླེབས་ཐུབ་ཡག་རེ་བ་དང་སྨོན་འདུན་ཞུ་གི་ཡོད་ཟེར་ཡ་དེ་འདྲ་ཡིན། ཨ་ནི་ད་ད་ལྟ་འདི་སོ་རང་ཉིད་ཡིན་ན་ད་སྤྱི་འཐུས་གཅིག་གི་འོས་མི་གི་མིང་ཁུར་ནས་ད་ལྟ་ཡར་སླེབས་ཡོད་པ་དེ་རེད། ད་ཡིན་ན་ཡང་རྒྱ་ཆེའི་མི་མང་ལ་ཞུ་ཡ་དེ་ག་རེ་ཟེར་ན་ང་ལ་ཅིག་འོས་བླུགས་ཤོག་ཐུགས་རྗེ་ཆེ་ཟེར་ནས་རེ་བ་འདྲ་བོ་དམིགས་བསལ་གྱི་ཞུ་ཡ་གང་ཡང་མེད། རེ་བ་ཆེ་ཤོས་དེ་ད་གོང་ནས་ཞུས་པ་ནང་བཞིན་གྱི་ང་ཚོ་སྤྱི་པའི་སྡིངས་ཆ་སྒང་ལ་ནི་རྒྱ་ཆེའི་མི་མང་གི་མཚན་སྙན་སྲུང་སྐྱོབ་བྱེད་ཐུབ་ཡ། ནི་ད་འདས་པའི་གི་ང་ཚོ་རྒྱ་ཆེའི་དཔའ་བོ་དཔའ་མོ་མང་པོ་ཡོད་རེད། ཁོང་རྣམ་པའི་རེ་བ་སྒྲུབ་ཐུབ་ཡ། ནི་ཅིག་ཁོང་རྣམ་པའི་བཙུགས་བཞག་བཞག་གི་མདོ་ཁམས་ཆུ་བཞི་སྒང་དྲུག་ལྟ་བུ་ཡིན་ན་ཡང་ང་ཚོ་ཅིག་ཁོང་རྣམ་པའི་དམིགས་ཡུལ་གཞིར་བཟུང་གི་ཐོག་ནས་བདག་པོ་བརྒྱབ་ནས་མདོ་སྟོད་རྒྱ་ཆེའི་མི་མང་མཉམ་རུབ་བྱེད་ཐུབ་ཡ། ནི་མི་བུ་གཅིག་སླེབས་ཐུབ་ཡ་རེ་བ་དང་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ཟེར་ཡ་དེ་འདྲ་ཡིན། ནི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།